ལས་འཆར་ཅིག་བསྒྲིགས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་སྐོར་ལ་ལས་འཆར་ཅིག་སྒྲིག་གི་ཡོད། དེའི་ནང་ལོགས་ལ་པད་ཤག་གི་ཡོང་སྒོ་དེ་ད་ལྟ་ཆ་ལ་ཡ་སྦྲེལ་མ་གི་པད་ཤག་ 707,000་རག་ཚར་ཤག་ཌོ་ལར་102,000་དེ་རག་ཚར། འདི་རེད། དེ་བྱས་དུས་དེ་གི་སྐོར་ལ་ཡང་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་གོང་ས་མཆོག་ཁ་སང་གཞུང་གི་བརྟན་བཞུགས་ཕུལ་བའི་སྐོར་ལ་ལོ་125་བཞུགས་རོགས་བྱས། བོད་ལ་ཕེབས། ཡང་སྲིད་ཀྱི་སྐོར་ལ་ཡང་ཉམས་ཞིབ་དང་འབྲེལ་བའི་ཐོག་ནས་ཟིན་གྱི་རྒྱག་གི་ཡོད། དེ་ཙམ་དུ་མ་ཟད་པའི། ད་དཔལ་ལྡན་ཚོགས་གཙོ་མཆོག་མིང་སྨོས་ཆོག་པ་བྱས། བཀའ་ཟུར་བློ་བཟང་སྙན་གྲགས་ཀྱིས་སྣེ་ཁྲིད་པའི་བཀའ་ཟུར་ཁག་ཅིག་གི་ཐོག་ནས། གོང་ས་མཆོག་གི་ཡང་སྲིད་དང་འབྲེལ་བའི་ཐོག་ནས་སྙན་ཞུ་དང་བསྡུ་རུབ་ཅིག་བྱེད་དགོས་ཡོད། བཀའ་ཟུར་ཁག་ཅིག་གིས་དེ་ལ་དང་ལེན་བྱས་ཡོད་མ་རེད། འདི་འདྲའི་བྱས་པ་ཡིན་པ་ཡིན་ན། རྒྱ་ནག་གཞུང་ལ་ཡ། ཆོས་ཁས་མ་ལེན་གྱི་ཐེ་གཏོགས་བྱེད་དགོས་འདུག་ཟེར་ཡ་དེ་བཙན་བྱོལ་ལ་ཆབ་སྲིད་ཀྱི་མི་ཧྲིལ་པོའི་ར་བ་གི་ལག་པ་འཆང་པ་ཡིན་ན། མ་འོངས་པ་ལ་ང་ཚོ་བོད་ལ་དམ་པོ་ཅིག་ཡོད། ཤི་ཆ་པའི་ཆ་ཐག་ཆད་ན་ནོར་ཐོབ་པའི་ཐི་ཐག་ཆད་ཀྱི་མ་རེད་ད་ཟེར་ཡ་ཅིག་ཡོད་རེད། གལ་སྲིད་གོང་ས་མཆོག་གི་ཡང་སྲིད་དེ་མ་འོངས་པ་ལ་དེ་འདྲའི་ཅིག་ཤར་བའི་དབང་དུ་བཏང་ན། ང་ཚོས་བཙན་བྱོལ་གྱི་ད་ལྟ་ནས་གྲ་སྒྲིག་བྱས་པའི་ཐོག་ནས། དཔལ་ས་སྐྱ་ཁྲི་ཆེན་གོང་མ་རིན་པོ་ཆེ་མཆོག་དང་། དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ། དགའ་ལྡན་ཁྲི་རིན་པོ་ཆེ་གཙོས་པའི་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་ཆ་ཚང་འཛོམས་པའི་ཚོགས་ཆུང་གཅིག་གི་ཐོག་ནས་ཆོས་ཕྱོགས་ལ་ལག་པ་འཆང་པ་ཡིན་ན། རྒྱ་ནག་གཞུང་ལ་བརྡ་ལན་འགྲོ་གི་རེད། འཛམ་བུ་གླིང་ཐོག་ལ་ལག་པ་འཆང་ཐུབ་ཀྱི་རེད། དེ་མ་ཡིན་པའི་བཀའ་ཟུར་རེ་ཟུང་གཅིག་གིས་ལག་པ་འཆང་ཡ་དང་། ད་ལྟ་ཕྱི་རྒྱལ་འགྲོ་གི་ལག་པ་འཆང་ཡོང་གི་རེད། པད་ཤག་འདི་འདྲའི་རག་ཚར་འགྲོ་གི་ཡོད་རེད། དེ་ང་ཚོ་གཞུང་ཡང་ཐེ་གཏོགས་འདུག་བ། ང་ཚོ་2019་ལོ་ལ་གྲོས་ཆོད་བཞག་པའི་སྐབས་ལ་ཡ། གོང་ས་མཆོག་གི་སྐུ་ཡི་ཡང་སྲིད་དེ། དགའ་ལྡན་ཕོ་བྲང་ལས་གཞན་པ་སུ་གཅིག་ལ་ཐེ་གཏོགས་མེད་ཟེར་ནས་གསུངས་ཡོད་རེད། དེ་བྱེད་དུས་གང་ལ་དེ་ཚོའི་དགོངས་པ་བཞེས་པའི་ཐོག་ནས་ང་རང་ཚོ་གཟབ་གཟབ་ཅིག་མ་བྱས་ན། གོང་ས་མཆོག་གི་ཡང་སྲིད་དེ་ཡང་མ་འོངས་པ་ལ་དཔལ་འབྱོར་མཁོ་སྒྲུབ་བྱེད་ས་ཅིག་ལ་འགྲོ་ཡག་གི་ཉེན་ཁ་འདུག་ད། གང་ག་དགོངས་པ་བཞེས་དགོས་འདུག་ཞུ། ལ། ཉེ་ཆར་2023་ཕྱི་ཟླ་3་པའི་ཚེས་པ། ཕྱི་ཟླ་7་པའི་ཚེས་པ་3་ལ་ཡིག་འབྲེལ་བཟོ་རྒྱུ་འདི་རེད། དཔང་རྟགས་དང་བཅས་པ་འདི་ན་འཁོད་ཡོད་ད། འདིའི་ནང་ལོགས་ལ། གོང་ས་མཆོག་གི་ཡང་སྲིད་རྩད་གཅོད་བཟོ་ཡག་གི་ག་ལ་ཞིག་ཨིན་ཇིའི་ཐོག་ནས། The Next Dalai Lama Reservation Network ལབ་མཁན་གྱི་ཐོག་ནས་ཚོགས་འདུ་ཚོགས། ཚོགས་འདུ་ཚོགས་པ་མ་ཟད་དེ་གི་མ་རྩ། ཡུ་རོབ། ད་ནི་དབྱིན་ལན་གི་ཡང་དེ་ཡིན་ས་རེད། DKK དེ་པད་ཤག་ད་ག་རེ་ཡིན། ཕལ་ཆེར་དབྱིན་ལན་ཡིན་ས་རེད། དེ་ལ་718། ཨ་རིའི་ཌོ་ལར་ཚུར་ཕབ་པ་ཡིན་ན་102,000་ལྷག་ཟེར་གི་མ་རྩ་ཚུར་རག་སོང་། དཔེ་good news ཡིན་ཟེར་ནས་ལབ་མ་ཚད་པའི་ང་ཚོ་འདི་ནས་ཡི་གེ་གཏོང་ས་བོད་པ་གསུམ་འདུག་གཅིག་དེ་ཕྱི་དྲིལ་ལས་ཁུངས་དང་འབྲེལ་བ་ཤུགས་ཆེན་པོ་འདུག་གཞི་མ་མིང་དམིགས་ཀྱི་ཞུ་ན་དམིགས་ཀྱི་ཡིན། དེ་བྱས། འདིའི་ནང་ལོགས་ལ་འཐུས་མི་14་འདུག་འཐུས་མི་14་ནང་ལ་ས་གནས་ག་ག་རེད་ཤག་ཡུ་རོབ། ནོར་ཐ་ཨ་མི་རི་ཀ། ཨོ་སི་ཀྲོ་ལི་ཡ། དེ་ཚོ་ནང་ནས་ལུང་པ་14་གི་ཚོགས་མི་འདུག་དེ་ཚོ་ཚང་མ་བཀའ་ཤག་གིས་མཁྱེན་གྱི་རེད་མཁྱེན་གྱི་མ་རེད། དེ་དབང་ཚད་སུས་སྤྲད་རེད། འོ་ན་སངས་རྒྱས་བསྟན་གྱི་བདག་པོའི་སྐུ་ཡང་སྲིད་བྱེད་ཤོག་ཟེར་མར་གནང་ཡོད་རེད་པས། ཡང་ན་དགའ་ལྡན་ཕོ་བྲང་མར་གནང་ཡོད་རེད་པས། ང་ཚོ་ཆོས་བརྒྱུད་བླ་ཆེན་ཚང་མས་གི་གཏན་འབེབས་བཟོས་བཞག་འཇོག་རྒྱ་ཆེན་མང་ཚོགས་ཀྱི་ག་ཟེར་ན། སྤྱི་འཐུས་ལྷན་ཚོགས་གོ་སྒྲིག་གི་དམིགས་བསལ་ཚོགས་ཆེན་རིམ་པ་གསུམ་ནང་ལོགས་ལ་གཏན་འབེབས་ཕྱི་མིག་གི་བོད་གཞིས་བྱེས་གཉིས་ཀྱི་གཏན་འབེབས་བཟོས་བཞག་རྒྱུ་དེ་ལ་ད་རེས་བཀའ་ཤག་འདི་གི་དེ་ལག་པ་འཆང་ཡོད་རེད་ཡོད་མ་རེད། འོ་ན་མཁྱེན་རྟོགས་བྱུང་ཡོད་རེད་བྱུང་ཡོད་མ་རེད། དཔང་རྟགས་དང་བཅས་པ་འདི་ན་ད་ཡིན་འདྲེ་གཏོང་ཡ་དེ། བྱས་ཙང་དེ་ཚོ་ངེས་པར་དུ་གསལ་བཤད་བྱེད་དགོས་ཡོད། དེ་རིང་གྲོས་ཚོགས་ནང་ལ་བཀུར་འོས་སྤྱི་འཐུས་གཉིས་ཀྱིས་གནས་ཚུལ་འདིའི་སྐོར་ལ་གསུངས་སོང་། ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས། ཨ་ནི་ཌེན་མཱག་ནས་ཚོགས་པ་ཅིག་ཞིབ་འཇུག་བྱེད་ཡ་ཡིན་པ་དང་། འདི་ལ་ཕལ་ཆེར་ཕྱི་དྲིལ་ལས་ཁུངས་དང་འབྲེལ་བ་ཡོད་པའི་གི་གནས་སྟངས་བཟོ་འདྲ་ཅིག་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཀྱིས་གསུངས་སོང་། འདི་བདེན་པ་མ་རེད་ཟེར་ནས་ཞུ་ཡ་ཡིན། ཚོགས་པ་འདི་ཡོད་པ་དེ་བདེན་པ་རེད། གནས་ཚུལ་ཆ་ཚང་ཅིག་རྟོག་ཞིབ་བྱེད་ཀྱི་ཡོད། དེའི་སྔོན་ལ་སྦེ་ལ་ཀུ་པེ་ཁུལ་འདི་བ་ལ་ཡང་ཡོ་རོབ་ཀྱི་ཚོགས་པ་གཞན་པ་ཅིག་མར་ཡོང་བྱས་ཞིབ་འཇུག་བྱས་བྱས། ང་ཚོའི་རྗེས་ལ་ལྟ་ཡོང་དུས་ཙམ་པ་ལ། འདི་བོད་པ་དང་ཡུལ་མིའི་བར་ལ་དཀྲུག་ཤིང་རྒྱག་ཡས་ཀྱི་ཉམས་ཞིབ་དེ་འདྲ་བྱེད་བསྡད་ཀྱི་ཡོད་པའི་གནས་སྟངས་ཅིག་གོ་སོང་། དེ་ཚོ་ཕྲན་ཁ་དེ་ས་གནས་འགོ་འཛིན་ཚང་མ་ལ་མངགས་བཞག་ཡོད། གཟབ་གཟབ་བྱེད་ཞུ་བ། མ་འོངས་པ་ཉམས་ཞིབ་བྱེད་ག་ཡོང་ངེས་ཡིན་ཟེར་ལབ་པ་ཡིན་ན། དེ་ཚོ་ཕྲན་ཁ་དེ་གི་རྒྱབ་ལྗོངས་ག་རེ་རེད་འདུག་ཀུན་སློང་ག་རེ་རེད་འདུག་ཆ་ཚང་ཅིག་རྩད་གཅོད་བྱེད་ཞུ་ཟེར་ནས་དེ་ཚོ་མངགས་བཞག་ཡོད། ད་ནང་བཞིན་ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཀྱིས་ཨ་ནི་འདི་གསུངས་བཞག་པ་འདི་སྒྲིག་འཛུགས་འདིའི་མིང་དེ་ལ་Independent Research Fund Denmark ཟེར་ཡ་དེ་རེད། Independent Research Fund Denmark ཟེར་ཡ་འདི་གནས་ཚུལ་འདི་ཐོས་པ་དང་དཔལ་ལྡན་ཕྱི་དྲིལ་བཀའ་བློན་ང་གཉིས་འབྲེལ་བ་བྱུང་། དེའི་སྐོར་དེ་ལ་ཡང་རྩད་གཅོད་ཞུ་དགོས་ཞུས་པ་ཡིན། ང་ཚོའི་གི་སེམས་འཚབ་འདི་ག་རེ་ཟེར་ན། ད་འདིའི་དངུལ་འདི་ག་ནས་ཡོང་གི་ཡོད་ན་ཞིབ་འཇུག་བྱེད་ཡ་དེ། དངུལ་འདི་རྒྱ་ནག་གི་ངོས་ནས་དེང་སང་ཕྱི་རྒྱལ་གྱི་མཐོ་སློབ་སློབ་གཉེར་འདི་འདྲའི་བེད་སྤྱོད་བཏང་ནས། ཨ་ནི་ཞིབ་འཇུག་བྱེད་དུ་བཅུག་ནས་དེ་ཚོའི་གི་སྙན་ཐོ་འདི་ཚོ་ཨ་ནི་རྒྱ་ནག་གཞུང་གི་བེད་སྤྱོད་ལོག་པ་བཏང་ཡག་གི་རྒྱུ་ཆ་ལ་འགྲོ་གི་འདུག་འགྲོ་གི་མི་འདུག་འདི་ལྟ་ཡག་གི་ཆེད་དུ་ཞིབ་འཇུག་བྱས་པ་ཡིན། འདི་རྒྱ་ནག་གཞུང་གི་དངུལ་དེ་འདྲ་ད་རེད་མི་འདུག་རེད་མི་འདུག་ཌེན་མཱག་རང་གི་རེད་ཤག་ཡིན་ནའི་ཞིབ་འཇུག་བྱེད་ཡག་གི་གནད་དོན་འདི། ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་དང་ཐད་ཀར་གང་ཡང་འབྲེལ་བ་ཅི་ཡང་མེད་ད་ཟེར་འདི་གསལ་པོ་ཞུ་གི་ཡོད། ཕྱི་དྲིལ་ལས་ཁུངས་ཡིན་ནའི་རེད། སྲིད་བྱུས་ཉམས་ཞིབ་ཁང་ཡིན་ནའི་རེད། བཀའ་ཤག་ཡིན་ནའི་རེད། སུ་གཅིག་ང་ཚོ་འདི་ལ་འབྲེལ་བ་གང་ཡང་མེད། ཁོ་ཡག་པོ་རེད་དང་སྡུག་ཅག་རེད་ཟེར་ད་དུང་ང་ཚོ་གང་ཡང་ཞུ་ཡས་མེད། དེ་ཁོ་རང་རང་དབང་གི་ཐོག་ནས་གནང་གི་ཡོད་རེད། དེ་ལ་ཡ་བྱེད་ཆོག་གི་མ་རེད་ཟེར་ནས་ང་ཚོ་བཀའ་བཏང་ཡག་དབང་ཚད་ཡོད་མ་རེད། དེ་ཡིན་དུས་ཙམ་པ་ཁོ་རང་ཚོ་རང་དབང་གི་ཐོག་ནས་གནང་གི་རེད། བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་སྐུའི་ཡང་སྲིད་དང་འབྲེལ་བ་ཡོད་པའི་གི་གནད་དོན་འདིའི་སྒང་ལ་ན་ནིང་ཕྱི་ཟླ་9་པའི་གི་གྲོས་ཚོགས་དེ་ཚར་བའི་རྗེས་ལ་བཀའ་ཤག་གིས་ལངས་ཕྱོགས་ཀྱི་དོན་ཚན་དྲུག་གི་གསལ་བསྒྲགས་ཅིག་བཏང་ཡོད། དེའི་ནང་ལོགས་ལ་གསལ་པོ་གསལ་རྐྱང་ཡིན། དེའི་ནང་ལ་ཡོད་བསྡད་པ་འདི་གའི་ཚང་མ་ལོ་ཆོས་ཚོགས་རབ་དང་རིམ་པས་ཀྱིས་ཚོགས་བཞག་པའི་གི་ལས་རིམ་རྣམ་གཞག་མ་རེད་པ། ཚོགས་བཞག་པའི་གི་གནད་དོན་དང་འབྲེལ་བའི་ཐོག་ནས་ང་ཚོ་འདི་བྱེད་བསྡད་ཡོད། དེ་ཡིན་དུས་ད་ལྟ་འདིའི་ཚོགས་པ་འདི་ནང་ལོགས་ལ་ཡོད་བསྡད་ཡ་དེ་Cameron David Warner ཟེར་མཁན་དེ་རེད། ཨ་ནི་Martijn van Beek རེད། Carol Markgraf ཟེར་དེ་University of Colorado ནས་རེད་ཤག་ཨ་ནི་Fabian ཟེར་མཁན་ཁོ་ཚོ་གཙོ་བོ་མི་བཞི་ཅིག་གིས་འགན་འཁྱེར་འདི་བྱེད་ཀྱི་འདུག་འདི་ལ་ཡང་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་མཉམ་རུབ་བྱེད་ཡ་གི་བསམ་བློ་གང་ཡང་མེད། ཁོ་རང་ཚོ་ཞིབ་འཇུག་སུ་མཉམ་དུ་བྱེད་ཀྱི་ཡོད་ནའི་ཁོ་རང་ཚོ་སྙན་ཐོ་ག་རེ་བཏོན་པ་ཡིན་ནའི་འདིའི་ཐོག་ལ་ཡང་ང་ཚོའི་གི་བདག་པོ་རྒྱག་དགོས་ཡ་གང་ཡང་མེད་དེ། ཡིན་ནའི་དམིགས་བསལ་གྱི་ད་ལྟའི་རིང་ག་ལ་དགག་པ་རྒྱག་དགོས་ཡ་གང་ཡང་མི་འདུག་ག་རེ་ཟེར་ན་ཁོ་སྙན་ཐོ་མ་བཏོན་བར་དུ་ང་ཚོས་ག་རེ་བྱས་ཡོད་མེད་དེ་ཧ་གོ་གི་མ་རེད་བ། དེ་ནང་བཞིན་བྱས་ནས། ད་ལྟ་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་ན་ནིང་སྤྱི་ཟླ་10་པའི་གི་ཚེས་4་ལ་ཨ་རིའི་གཞུང་གི་གོ་སྒྲིག་གི་འོག་ནས་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ཕར་ཕེབས་ནས་ཚོགས་འདུའི་ནང་ལོགས་ལ་མཉམ་ཞུགས་གནང་ཡོད་རེད། དེ་ཉམས་ཞིབ་བྱེད་མཁན་འདི་ཁོ་ཚོགས་པ་བྱེ་བྲག་པ་ཅིག་རེད། དེ་ཡིན་དུས་ཙམ་པ་ལ་ཉམས་ཞིབ་ཀྱི་གྲུབ་དོན་ལ་ཡང་ང་ཚོའི་གི་བདག་ཏུ་བཟུང་དགོས་ཡ་མེད་ཟེར་ལབ་ཀྱི་ཡོད། ག་རེ་ཟེར་ན་ཉམས་ཞིབ་ཁྱོན་ཡོངས་ནས་ཡག་པོ་ཡོད་རེད་དེ། ཡིན་ནའི་གནད་དོན་ཁ་ཤས་ཅིག་གི་ཐོག་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་བསམ་བློ་འཁྱེར་སོ་དང་གནས་ཚུལ་ཁ་ཤས་ཅིག་ཕྱིར་བསྒྲགས་བྱས་ཡ་ཚོ་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་བསམ་ཡ་དེ་འདྲའི་གི་གནས་ཚུལ་ཁ་ཤས་ཅིག་ཡོད་པའི་རྒྱུ་མཚན་བརྟེན་ནས་སྐབས་དེ་དུས་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་ཨ་ནི་གནད་དོན་འདི་གསལ་པོ་བྱས་ནས་བཟོ་ཡོད་རེད་ཟེར་ནས། དེ་ཡིན་དུས་ཙམ་པ་ད་ལྟ་སྒྲིག་འཛུགས་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། ང་ཚོས་ག་རེ་ཟེར་དགོས་རེད། ད་ལྟ་འདིའི་སྒང་ལ་ང་ཚོ་བོད་མིའི་སྒྲིག་འཛུགས་དང་འབྲེལ་བ་གང་ཡང་མེད་ཟེར་ནས་འདི་གཅིག་གསལ་པོ་ཞུ་ན་བསམས་སོང་། ཨ་ནི་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་གཏམ་བཟང་ཟེར་ཡ་དེ་ད་གཏམ་བཟང་ཡིན་ན་མེད་ན་ཟེར་ཡ་དེ། ད་ལྟ་ལས་རིམ་འདི་བགྲོ་གླེང་འགྲོ་བསྡད་རེད། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་ཟེར་ན་ལས་རིམ་རྣམ་གཞག་གསུང་རོགས་གནང་། ཚོགས་གཙོ་མཆོག་ལས་རིམ་རྣམ་གཞག་བསྟན་ཡོང་དུས་མར་གཟིགས་ནས་སྤྲད་ཡོང་དུས་གོ་སྐབས་གནང་དགོས་དཔེ་གལ་ཆེན་པོ་རེད། ཁ་ཐུག་ཁ་ཐུག་བཙུན་མ་ཆགས་སོང་ན་རང་གཞན་ཚང་མ་ལ་ཕན་གི་རེད། སྤྱི་ཚོགས་ལ་ཕན་གི་རེད། ད་ད་ལྟ་དཔལ་ལྡན་བཀའ་ཤག་གིས་ད་ནངས་ངེད་ཀྱི་དོགས་འདྲི་དང་འབྲེལ་བའི་དོན་ལས་རིམ་རྣམ་གཞག་གསུང་རོགས་གནང་། ལས་རིམ་རྣམ་གཞག་ལས་རིམ་རྣམ་གཞག་ཞུ་གི་ཡོད། ལས་རིམ་ག་རེ་འགྲིག་མ་སོང་། ལས་རིམ་དེ་ད་རིང་ད་ནངས་ཞོགས་ཀས་སྐུ་ཡི་ཡང་སྲིད་དང་འབྲེལ་བ་དེ་ང་ཚོ་སྒྲིག་འཛུགས་དང་འབྲེལ་བ་མེད་གསུངས་སོང་། ངས་ཡོད་ཟེར་ཡོད་པའི་དཔང་རྟགས་འདི་འདུག་ཡི་གེ་གཏོང་རྒྱུ་འདི་ནང་ལོགས་ལ་བོད་པ་སོགས་ཀྱི་མིང་དང་མིང་བསྟན་པ་ཆོག་ཅིག་དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་འགན་མ་ཕུལ་གི་བཀའ་མོལ་རེད་ཟེར་ཞུ་གི་ཡོད། ང་ཚོ་བརྡ་ལན་སྤྲད་གི་ཡིན། ཁ་གཏད་བཅག་གི་ཡིན་ཟེར་ན་ཨོ་ཟེར་ར། དེ་ཚོ་འགན་མ་ཁུར་བའི་སྐད་ཆ་རེད་ཞེས་འདི། བརྒྱུད་ལམ་གཞན་པ་ཐོག་ནས་གསུང་ཡ་རེད་མ་གཏོགས་འདི་ལས་རིམ་ཆོས་བརྒྱུད་ལ་ཅིག་ས་ཡིག་རྒྱག་བཞག་བཞག་འདུག་དེ་རིང་འདི་ནང་ཆོས་བརྒྱུད་ཤིན་ཏུ་ཚང་མ་འདུག་ཕལ་ཆེར་འདི་ནང་འདུག་དེ་ཚོ། དེ་ཚོ་ཚང་མས་གི་ས་ཡིག་རྒྱག་འཇོག་འདི་ནང་ཡོད་རེད། ཡི་གེ་གཏོང་རྒྱུ་འདི་རེད་རེད། སྒྲོལ་མར་གཏོང་རྒྱུ་དེ། ད་རེས་འདི་མཐོ་སློབ་ཁ་ཤས་འདུག་ཕྱི་རྒྱལ་གྱི་མཐོ་སློབ་ཡུ་ནི་ཝར་སི་ཊི་ཁ་ཤས་མིང་འདུག་ད་རེས་འདི་ནང་ཁྱེད་ཚོ་འདི་ཁ་བྱང་དེ་དྲ་ཐོག་ནས་གཏོང་ཁ་བྱང་དུ་སུ་ཡིན་ན་འཛུལ་ཞུགས་གཏོང་རོགས་ཝེལ་ཁམ་ཡོད་གསུངས་བཞག་འདུག་དེ་གཏོང་ས་སུ་རེད་ཡིན། དྲ་མིག་འདི་དྲ་མིག་ཚང་མ་ཡོད་རེད། ད་གཏོང་ས་སུ་སུ་གི་དྲ་མིག་རེད། དྲ་མིག་དེ་རྩད་གཅོད་བྱས་པའི་ཐོག་ནས་ཞུ་གི་ཡོད། བྱས་ཙང་ད་རེས་འདི་འབྲེལ་བ་མེད་ན་འགྲིག་གི་རེད། ཡིན་ནའི་ད་ལྟ་ཛ་དྲག་བཀའ་མོལ་ད་ང་ཚོ་དེ་ཇུས་གཏོགས་བྱས་མེད་མདོག་མདོག་ཁོ་རང་སྒེར་ཡིན་མདོག་མདོག་བྱས་ཏེ་ཛ་དྲག་རེད་ཞུ་གི་ཡོད། དགོངས་སེལ་ཞུ་དགོས་ན་ཞུ་དགོས་ཡ་རེད། དེ་ཚོ་དངོས་གནས་ཚོ་བཀའ་ཤག་འགན་འཁུར་དགོས་ར་འདི། ད་དེ། བོད་གཞིས་བྱེས་གཉིས་དང་ཆོས་བརྒྱུད་བླ་ཆེན་ཡོངས་རྫོགས་པའི་ས་ཡིག་རྒྱག་ཆོག་འདུག་ལ་སྲིད་སྐྱོང་ཇུས་གཏོགས་མེད་སྒེར་མེད་རྩ་ཆེན་དུ་ག་རེ་བྱེད་དགོས་རེད། ལས་རིམ་རྣམ་གཞག་གསུང་རོགས་གནང་། ལས་རིམ་རྣམ་གཞག་ཡིན་པ་དེ་ཚོགས་གཙོ་མཆོག་ལས་རིམ་ད་ག་རང་ཞུ་བསྡད་ཡོད། དཔལ་ལྡན་སྲིད་སྐྱོང་མཆོག་འཕྲོས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་གྲོས་ཚོགས་ཀྱི་ལས་རིམ་འདི་དཔལ་ལྡན་ཚོགས་གཙོ་མཆོག་གི་སྟངས་འཛིན་གྱི་འོག་ནས་ཏག་ཏག་འགྲོ་ཐུབ་པ་ཡིན་ན། ཚང་མ་ལོ་ལ་ཡང་ཕན་ཐོགས་ཡོང་ཡ་ཅིག་ཡོང་གི་རེད། ད་ལྟ་སྲིད་སྐྱོང་གིས་འགན་འཁྱེར་མ་སོང་། བཀའ་ཤག་གིས་འགན་འཁྱེར་མ་སོང་གསུང་གི་ཡོད་རེད། དེའི་གནད་དོན་དེ་དང་པོ་མགོ་ཚོས་པ་བྱེད་དགོས་རེད། བཟང་ཕྱོགས་ཀྱི་ཡིན། ངན་ཕྱོགས་ཀྱི་ཡིན། དེའི་རྒྱབ་ལྗོངས་དེ་གའི་ཚང་མ་མེད་པ་བྱས་ལ་འཛམ་བུ་གླིང་ནང་ནས་སུས་ག་རེ་བྱེད་ཀྱི་ཡོད་པ་ཚང་མ་ལ་ང་ཚོ་བཀའ་བཏང་ས་འགྲོ་གི་ཡོད་མ་རེད། བཀའ་ཤག་གི་ངོས་ནས་ད་ལྟ་བར་དུ་ཆོས་ཚོགས་རིམ་པ་ཚོགས་བཞག་པ་དང་ཐག་གཅོད་ག་རེ་ཡོད་པ་ད་ག་རང་མུ་མཐུད་ནས་གནས་བསྡད་ཡོད་མ་གཏོགས་ཅིག་གི་འདི་ལ་འགྱུར་བ་སྤུ་ཙམ་ཅིག་ཡོད་མ་རེད། འདི་བཏང་ཡག་གི་དབང་ཚད་ཡོད་མ་རེད། ཁོ་ཆོས་རིག་ལས་ཁུངས་གོ་སྒྲིག་ཞུས་བཞག་པའི་གི་ཆོས་ཚོགས་སྔ་རྗེས་ཚོགས་པ་རེད་བ། འདི་ལ་ཡང་འགྱུར་བ་བཏང་གི་ཡིན་ཟེར་ལབ་གི་ཡོད་མ་རེད། ཚོགས་པ་འདི་འདྲའི་ཅིག་གིས་ཉམས་ཞིབ་ཅིག་བྱེད་ཀྱི་ཡིན་པའི་ལབ་པའི་རྒྱུ་མཚན་ལ་བརྟེན་ནས་འདི་བཀའ་ཤག་གི་རྒྱབ་སྐྱོར་དེ་འདྲ་གང་ཡང་མེད། འདི་ལ་ཡང་ད་ལྟ་བཟང་ངན་གྱི་མཐོང་ཚུལ་གང་ཡང་མེད། ག་རེ་ཟེར་ན་ཁོ་དམིགས་ཡུལ་བཟང་ང་གཅིག་གི་ཆེད་དུ་བྱེད་ཀྱི་ཡོད། དམིགས་ཡུལ་སྡུག་ག་གཅིག་གི་ཆེད་དུ་བྱེད་ཀྱི་ཡོད། དེ་ང་ཚོ་ཤེས་ཀྱི་མེད་ད་ལྟ། ཡིན་ནའི་དངུལ་དེ་རྒྱ་ནག་གཞུང་གི་རེད་མི་འདུག་དེ་ང་ཚོས་ལབ་ཀྱི་ཡོད། དེ་ཡིན་དུས་ཙམ་པ་ལ་འདི་ལ་ཡ་ཚང་མ་ལོག་གི་མཚམས་མཚམས་ང་ཚོ་གྲོས་ཚོགས་ར་བ་དེ་ནང་ལ་ཡ་གསུངས་པའི་སྐབས་ལ་བཀའ་ཤག་པའི་དབང་ཆེན་པོ་ཞེ་པོ་ཅིག་ཡིན་པ། མཚམས་མཚམས་རྒྱ་གར་གཞུང་ལ་དེ་ནས་མར་བཀའ་བཏང་བཞག་ཡོད་ན་འགྲིག་གི་ཡོད་པའི་བཟོ་འདྲ་ཅིག་རྒྱལ་སྤྱིའི་སྤྱི་ཚོགས་ལ་བཀའ་བཏང་བཞག་ན་འགྲིག་གི་ཡོད་པའི་བཟོ་འདྲ་ཅིག་དེ་འདྲའི་སྤྱི་ཚོགས་མ་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་འགྲོ་སྟངས་དེ་ཤེས་དགོས་ཀྱི་རེད། ང་རང་ཚོ་བཀའ་ཤག་གི་ལས་འགན་དེ་ཤེས་དགོས་ཀྱི་རེད། ང་རང་ཚོ་གནས་བབ་དེ་མཁྱེན་པའི་ཐོག་ནས་ང་ཚོ་ལས་ཀ་བྱེད་ནས་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་ད་ད་ལྟ་ཞུ་ཡས་དེ་ག་རེ་ཞུ་གི་ཡོད་ཟེར་ན། ཚོགས་པ་འདི་གིས་ཞིབ་འཇུག་བྱེད་ཀྱི་ཡོད་པ་འདི་ཁོ་རང་ཚོ་རང་གི་སྒེར་གྱི་ཐོག་ནས་བྱེད་ཀྱི་ཡོད་རེད། ང་ཚོ་བོད་མིའི་སྒྲིག་འཛུགས་དང་འབྲེལ་བ་གང་ཡང་མེད། འདི་ལ་ཡང་རྒྱབ་སྐྱོར་གང་ཡང་མེད། དགག་བྱ་ཡང་གང་ཡང་མེད། ད་ད་ལྟ་མིང་གསུམ་གྱིས་བཏོན་གནང་སོང་། དེ་ང་ཚོ་རྩད་གཅོད་བྱེད་ཀྱི་ཡིན། ཁོ་རང་ཚོའི་གི་ཡི་གེ་བཏང་ས་དེ་སུ་ལ་བཏང་ཡོད་ན་སྲིད་ཀྱི་རེད་བ། ད་དང་པོ་དེ་ཁོ་ཚོས་གོ་བསྡུར་བྱས་པའི་སྐབས་ལ་འདི་ལ་འདི་ལ་འབྲེལ་བ་བྱེད་ན་ཟེར་ཡ་མ་གཏོགས་ཅིག་གི་ང་ཚོའི་ལས་བྱེད་ཀྱི་ངོས་ནས་འདི་ལ་ངོས་ལེན་ཡོད་ད། ཁྱེད་རང་ཚོ་འདི་ནང་མཉམ་ཞུགས་བྱེད་ཀྱི་ཡིན་ད་ཟེར་ཡ་དེ་འདྲ་ཡོད་མ་རེད། དེ་འདྲ་ཡོད་པའི་དབང་དུ་བཏང་བ་འདྲ་བོ་བྱས་ནས་མི་ལས་ཁུངས་ཀྱི་འགན་འཛིན་ལ་བཀའ་འཁྲོལ་ཞུ་དགོས་རེད། འབྲེལ་ཡོད་བཀའ་བློན་ལ་བཀའ་འཁྲོལ་ཞུ་དགོས་རེད། ཁོང་བཀའ་བློན་གྱིས་མཁྱེན་གྱི་ཡོད་མ་རེད། བཀའ་ཤག་གིས་ཤེས་ཀྱི་མེད། དེ་ཡིན་ཙམ་པ་ད་ལྟ་མིང་བཏོན་བཞག་པའི་ལས་བྱེད་གསུམ་ཡིན་པ་ཡིན་ནའི་ལས་གཞི་འདིའི་ནང་ལོགས་ལ་མཉམ་ཞུགས་བྱས་ན་འགྲིག་གི་མེད་ཟེར་ཡ་དེ་ང་ཚོ་གསལ་པོ་བྱས་ནས་ཞུ་གི་ཡིན། ད་དུང་གཞན་པ་དེ་འདྲས་བོད་མིའི་སྒྲིག་འཛུགས་ནང་ལ་ཐད་ཀར་འབྲེལ་བ་ཡོད་པའི་ཁོང་ཚོས་འབྲེལ་བ་བྱེད་ཡ་དེ་འདྲས་ཐབས་ཤེས་བྱས་པ་འདྲ་བོ་ཕྱིན་པ་ཡིན་ནའི་དེ་ལ་ཡང་ང་ཚོས་མཐུན་འགྱུར་སྦྱར་མ་དགོས་ཟེར་ནས། གཞན་པ་ཁོ་རང་ཚོའི་མཁས་པ་དང་སུ་ཚོགས་ཀྱི་ཡོད་པ་ཡིན་ནའི་ཐུག་པ་དེ་ང་ཚོས་ཐུག་ཆོག་གི་མ་རེད་ཟེར་ནས་ཞུ་ཆོག་གི་མ་རེད་བ། འོ་དེའི་གནས་སྟངས་ཞུ་གི་ཡོད་རེད་མ་གཏོགས་ཅིག་གིས་ང་ཚོའི་ལས་འགན་མ་འགྲུབ་པ་དེ་འདྲ་རྩ་བ་ཉིད་ནས་མེད། ང་ཚོ་རྩ་འཛིན་ག་རེ་ཡིན་པ་ཐག་གཅོད་ག་རེ་བྱས་བཞག་ཡོད་པ་དེ་གས་དེ་ལ་ཡང་ཏག་ཏག་བྱས་ནས་གཟིམ་ནས་འགྲོ་བསྡད་ཡོད། བཀའ་འཁྲོལ་གྱི་ཐོག་ནས་ཁ་སང་ལས་རིམ་གཞན་པ་ཅིག་དང་འབྲེལ་བའི་གི་དྲི་བ་ཅིག་ལ། ད་ལྟ་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་དང་འབྲེལ་བའི་ཐོག་ནས་ཌེན་མཱག་གི་ཚོགས་པ་འདི་སྐོར་དེ་ད་ཡིག་ཆ་འདི་བཀུར་འོས་སྤྱི་འཐུས་མཆོག་གིས་ཁ་སང་གསུངས་གནང་བ་རེད། དེའི་ནང་ལ་ཨ་ནི་བོད་པའི་གི་མིང་ཁ་ཤས་ཅིག་ཁ་སང་ཐོབ་བཏོན་ཡོང་དུས་ཙམ་པ་ལ་ད་འདི་གས་འདི་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་ནང་ཡིན་ན་མིན་ན་བསམ་བསམ་འདྲ་བོ་ཅིག་དེ་དུས་ལམ་སང་ངོ་ཐག་འདྲ་བོ་ཅིག་མ་ཆོད་པ་བྱས། སྐབས་དེ་དུས་ཞུ་ཡས་འདི་ཁ་སང་ཞུ་ཡས་འདི་ག་རེ་ཞུས་ཡིན་ཟེར་ན། ཚོགས་པ་འདིའི་ཞིབ་འཇུག་ཚོགས་པ་འདིའི་ངོས་ནས་ཨ་ནི་ཁག་ཅིག་ལ་འབྲེལ་བ་བྱས་ཡོད་རེད། འབྲེལ་བ་བྱེད་ས་འདི་ནང་ལོགས་ལ་ང་ཚོ་འདི་གས་འདི་ཡོད་ན་མ་གཏོགས་ཅིག་ང་ཚོ་ལས་བྱེད་ཚོ་གི་མཉམ་ཞུགས་བྱེད་ཡ་དང་སྲིད་བྱུས་ཉམས་ཞིབ་ཁང་ནས་དང་ཕྱི་དྲིལ་ལས་ཁུངས་དང་བཀའ་ཤག་ངོས་ནས་བཀའ་འཁྲོལ་སྤྲད་བཞག་པ་གང་ཡང་མེད་ཟེར་ནས་ཞུ་ཡ་འདི་གིས་ད་ཁོ་རང་ཚོས་ཀྱི་གཞུང་མང་ཞིབ་འཇུག་བྱེད་དུས་ལ་འབྲེལ་བ་བྱེད་ས་དེ་འདི་འདྲ་འདི་འདྲ་ཅིག་ལ་བྱེད་དགོས་ས་རེད་བསམ་ནས་ཕྱག་བྲིས་ཕུལ་བཞག་པའི་ནང་ལོགས་ནས་བོད་པའི་མིང་ཡོད་བསྡད་པ་གཅིག་འདི། དོན་གྲུབ་བཀྲ་ཤིས་ཟེར་མཁན་ཞིག་འདུག་དེ་ཁོ་རང་གི་ཨི་མེལ་ཁ་བྱང་སྒང་རེག་ལྗོངས་ལབ་ནས་བྲིས་ཤག་གཅིག་དེ་བསྟན་རྡོར་རྡོ་རྗེ་ཟེར་ཡ་དེ་བསྟན་རྡོར་རང་ཨ་རི་ལ་ཡོད་མཁན་བསྟན་རྡོར་ཡིན་པ་འདྲ། གཅིག་དེ་ཇེ་ནེད་རྒྱ་མཚོ་རེད། ཇེ་ནེད་རྒྱ་མཚོ་དེ་ཕྱི་རྒྱལ་གྱི་ད་ལྟ་ཧར་ཝརཌ་ལ་ཡ་སློབ་ཁྲིད་བྱེད་མཁན་སྔོན་མ་དཔེ་མཛོད་ཀྱི་འགན་འཛིན་ཟུར་པའི་གི་སྐུ་ཟླ་རེད། ཁོ་རང་བཟའ་ཟླ་བོད་པ་ཡིན་པའི་ཆ་ནས། ཨ་ནི་ཇེ་ནེད་རྒྱ་མཚོ་ཟེར་ནས་ཁོ་ཚོའི་མིང་བྲིས་སྟངས་དེ་ཨ་ནི་འདུག་སེ་རེད། ཨ་ནི་གཅིག་དེ་ཚེ་རིང་ཤཱཀྱ་ལགས་རེད་ཤག་ང་ཚོ་ལོ་རྒྱུས་ཉམས་ཞིབ་པ་ཚེ་རིང་ཤཱཀྱ་ལགས་འདུག་སེ་རེད། ཨ་ནི་གཅིག་དེ་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟེར་ནས་གཅིག་བཏང་བཞག་ཤག་འདི་ང་ཚོ་ལ་ཡ་ད་ཅིག་འབྲེལ་བ་བྱེད་སའི་གི་ཡུལ་འདྲ་བོ་ཅིག་བཏང་བ་རེད་མ་གཏོགས་ཅིག་གིས་ང་ཚོས་འདི་ལ་ཡ་ཁས་བླངས་བཞག་པ་དང་མཉམ་ཞུགས་བྱེད་ཡ་དང་དེ་འདྲའི་གང་ཡང་མ་རེད་ཟེར་ཞུ་ཡ་ཡིན་པ་འདི་ཚོགས་གཙོ་ཐུགས་རྗེ་ཆེ། ད་ལྟ་འདི་སྤྱི་འཐུས་གཉིས་ཡོད། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀའ་ཤག་གི་སྨན་རྩིས་སྔོན་རྩིས་དང་འབྲེལ་བའི་ཐོག་ནས་རྩིས་རང་མིན་ན་ཡང་ད་ལྟ་ཁ་སང་དྲི་བ་བཏང་ཡག་གི་བཀའ་ལན་ཕེབས་ས་ནང་ལོགས་ཀྱི་གནད་དོན་ཁ་ཤས་ཅིག་ལ་ཡ་དོགས་འདྲི་དྲི་དགོས་ཆགས་སོང་། རྩ་བའི་ཁ་སང་དྲི་བ་དེ་ཞུས་པ་རེད། སོ་སོ་ལ་འགན་གཅིག་དང་སེམས་ཚོར་གཅིག་གི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡབ་སྲས་དེ་ན་ནིང་ད་ལོ་མང་པོ་ཅིག་གིས་ཐེ་གཏོགས་བྱས་ཡོང་གི་འདུག་འགྲིག་པོ་ཨ་ཡོད་ན་ཟེར་གཅིག་དང་། ཨ་ནི་འདྲེས་མ་གི་དགེ་རྒན་ཆེན་པོ་གཅིག་གིས་སྣ་ཁྲིད་པའི་ངས་འདི་ལ་ཡ་ཁ་ཤས་ཞུས་པ་རེད་གཞུང་དང་། དེའི་ནང་ལོགས་ལ་ཡ། བཀའ་ལན་ཕེབས་པ་རེད། ཁ་སང་ཕེབས་པ་དེ་གང་ག་ཟིན་བྲིས་བརྗོད་པ་ཡིན། ད་རིང་སྐུ་ཡི་ཧྲི་ཐེངས་གཅིག་གི་དྲི་བ་བཏང་སོང་། དེ་གཉིས་བཀའ་ལན་གཉིས་དེ་མ་མཐུན་པ་འདྲ་བོ་ཅིག་དེ་བྱས་ཡོང་དུས་ག་ལ་ཨ་ཁ་ད་བཀའ་ཤག་དེ་བྱེད་སྟངས་དེ་ག་འདྲ་ཡིན་ན་བསམ། ཁ་སང་ད་རིང་གཉིས་ལ་ཡ་ ཁ་སང་ཉིན་གྱི་འདྲེས་མ་གི་ཚོགས་པ་ཅིག་གིས་དེ་འདྲའི་ཚོགས་པ་ཟེར་ན་རེད། ཡོ་སི་ལ་ཐུག་ཐུག་བྱེད་ཀྱི་འདུག་བོད་པ་འདི་འདྲས་འདུག་ང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ཡང་འདུག་ཟེར་ནས་དྲི་བ་བཏང་པ་རེད། དྲི་བ་དེའི་ལན་ལ་ཡ་ཚད་ག་རེ་བརྒྱབ་ཡོད་རེད། དངུལ་རྒྱ་མིའི་མ་རེད་ལབ་རེད། དང་པོ་དེ་ལ། གཉིས་པ་དེ་ལ་ཡ་ཡག་སྡུག་ཧ་གོ་གི་མེད་ཟེར་ནས་གསུངས་པ་རེད། གསུམ་པ་དེ་ལ་ཡ་བཀའ་གཏོང་ཐུབ་ཀྱི་མ་རེད་བ་ཟེར་ནས་གསུངས་པ་རེད། བཀའ་ཤག་གི་གནས་སྟངས་དེ་ག་འདྲ་ཅིག་ལ་བསྡད་དུ་ཡོད། ཡིན། བཀུར་འོས་སྤྱི་འཐུས་གཅིག་གིས་ད་ཡང་སྲིད་སྐོར་ལ་ཐེ་བྱུས་བྱས་བསྡད་ཀྱི་འདུག་ཟེར་ཡ་དེ། དེ་ཐེ་བྱུས་རང་ལ་ཡ་ད་ངེད་ཀྱི་ཁ་སང་དབྱེ་བ་ཕྱེ་བའི་སྐད་ཆ་ཡིན། སྤྱི་ཡོངས་ཀྱི་ཡང་སྲིད་དང་འབྲེལ་བ་ཡོད་པའི་ཆོས་ཀྱི་ཐོག་ནས་བྱུང་རབས་དང་དེ་འབྲེལ་གྱི་ཐོག་ལ་ཉམས་ཞིབ་བྱས་པའི་གི་ཨ་ནི་རང་དབང་ཅན་གྱི་སྡེ་ཚན་དེ་ནས་བྱུང་བ་འདྲ་བོ་བྱས་ན་རྒྱལ་སྤྱིའི་སྤྱི་ཚོགས་ལ་ཡ་འགྲེལ་བཤད་རྒྱག་ཡ་ལ་ཕན་ཐོགས་པ་འདྲ་བོ་དེ་འདྲ་ཡོང་སྲིད་ཀྱི་རེད་ཟེར་ནས་ཞུས་པ་ཡིན། ད་ཡིན་ནའི་ཁོ་ཚོས་འདི་ད་ལྟ་ཉམས་ཞིབ་ག་འདྲས་ཅིག་བྱེད་འགྲོ་ཡོད། སྤྱི་བཏང་གི་སྒྲོམ་གཞི་འདྲ་བོ་ད་བཟོས་བཞག་ཡིན་པ་ཡིན་ནའི་འདི་གི་གྲུབ་འབྲས་འདི་ག་འདྲས་ཐོན་གྱི་ཡོད་མེད་འདི་ང་ལ་མངོན་ཤེས་མེད་པའི་སོང་ཙང་ཨ་ནི་ལེགས་ཉེས་ཀྱི་དབྱེ་བ་འདི་ད་ལྟ་ཕྱེ་ཐུབ་ཀྱི་མི་འདུག་ཟེར་ནས་ཞུ་དགོས་ཡ་གི་རྒྱུ་མཚན་འདྲ་བོ་འདི་འདུག་ཕྱིན་རེད། དེ་མ་གཏོགས་ཅིག་གི་ཡང་ལན་གཉིས་འདི་མཐུན་གྱི་མི་འདུག་ཟེར་གསུངས། ལན་གཉིས་མ་མཐུན་པ་གང་ཡང་མེད། ཁ་སང་དྲི་བ་དྲིས་པའི་སྐབས་ལ་ལན་ནང་དོན་གཅིག་པ་འདྲ་བོ་ཅིག་རེད། ད་རིང་གི་ལན་འདི་ལ་ནང་དོན་གཅིག་པ་བརྒྱབ་ཡོད་མ་གཏོགས་ཅིག་གི་འདི་ལ་ཡ་ཁ་སང་གི་ལན་དང་ད་རིང་གི་ལན་བར་ལ་ཡ་ཁྱད་པར་ཤུགས་ཆེན་པོ་དང་ཨ་ནི་ལྡོག་ཕྱོགས་འགྲོ་ཡ་གི་གནས་སྟངས་དེ་འདྲ་གང་ཡང་ཞུས་མེད་ཟེར་ནས་འདི་རེད། བཀའ་ཤག་གི་གནས་སྟངས་དེ་ག་འདྲ་ཅིག་ལ་བསྡད་དུ་ཡོད། འཇིག་རྟེན་དམ་པའི་ལྷ་ཆོས་དང་འཇིག་རྟེན་མི་ཆོས་གཉིས་ཀྱི་ཐོག་ནས་འཇིག་རྟེན་མི་ཆོས་ཀྱི་ནང་ལོགས་ལ་ཡ། བུ་རྒོད་པོ་གཅིག་དང་འགྱོད་པ་གཅིག་ཡིན་ན། ནང་གི་པགས་པའི་ཁུག་ལ་མི་གཞན་དག་གིས་ཐུག་ཐུག་བྱས་ཏེ་དེ་ལ་ཡ་བཀག་ཐུབ་མཁན་ཅིག་དགོས་ཀྱི་ཡོད། འདི་ཡིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡང་སྲིད་དང་འབྲེལ་བའི་ཐོག་ལ་ཡ་གལ་ཆེ་དོན་ཆེ་ཅིག་བརྩིས་ནས་དྲི་བ་དེ་ལ་ཡ་དངུལ་རྒྱ་མིའི་མ་རེད་ཟེར་ཡ་གི་སྦོ་སྦོ་འདྲ་ཅིག་བཞག་གི་ཡོད། དེ་དོགས་པ་བྱེད་དགོས་ཡོད་མ་རེད། དངུལ་དང་ཡུ་རོབ་དང་ཨ་རིའི་དངུལ་གྲངས་ཀ་དང་བཅས་པ་དེ་འདི་ལ་སྤུངས་བཞག་ཡོད། གནས་སྟངས་གཅིག་དེ་རེད། གནས་སྟངས་གཉིས་པ་དེ་ཡག་སྡུག་ཧ་མ་གོ་ཟེར་ནས་གསུངས་པ་རེད། དངུལ་བཏང་མཁན་སུ་ཡིན་མ་ཡིན་ལྟ་ཡོད་རེད། ཚོགས་པ་དེ་གི་ལས་དོན་དེ་ཡག་སྡུག་ལྟ་མི་དགོས་ཡ་དེ་ག་རེ་བྱས་ནས་རེད། དེ་འདྲའི་གི་མགོ་འཐོམས་ནས་བསྡད་ཡོད་རེད་པས། ཨ་ནི་ང་ཚོས་ཞིབ་འཇུག་བྱས་པའི་སྐབས་ལ་དང་པོ་དེ་དངུལ་གྱི་འབྱུང་ཁུངས་དེ་ག་རེ་ཡིན་མིན་དེ་ལྟ་དགོས་ཀྱི་ཡོད་རེད། དེ་ང་ཚོས་བལྟས་པ་ཡིན། དངུལ་གྱི་འབྱུང་ཁུངས་དེ་ནས་ཨ་ནི་སྒྲིག་འཛུགས་དེ་གི་ཀུན་སློང་ག་རེ་རེད་དོ། ལས་གཞི་གི་རྒྱབ་ལྗོངས་དེ་ཚོ་ག་རེ་ཆགས་ཀྱི་འདུག་དེ་ཧ་གོ་ཡ་ཅིག་ཡོད་རེད། དེ་ཞུས་པ་རེད། ད་དེ་ཞུས་པ་དེ་གི་འགྲིག་གི་མི་འདུག་ཟེར་ནས་གསུང་གི་ཡོད་ན་ནི་གང་ཞིག་མ་གཏོགས་ཅིག་གིས་དེ་དངོས་ཡོད་གང་ཡིན་པ་དེ་ལན་མ་ཞུས་ན་ནི་ཡང་ལན་གནང་སྤྲད་མ་སོང་ཟེར་བྱས་བྱས་ཅིག་གསུང་གི་རེད། ལན་ཞུས་པ་ཡིན་ན་ནི་ཡང་དེ་འགྲིག་མ་སོང་གསུངས་པ་རེད་བྱས་ན་ནི་ག་ཚོད་ཏག་ཏག་བསྡད་ཀྱི་ཡོད་མེད་མི་ཤེས། ཤི་གི་མེད་གི་གོང་ས་མཆོག་གི་ཡང་སྲིད་སྐོར་ལ་ཐེ་གཏོགས་བྱས་དུས་ང་ཚོའི་འཛིན་སྐྱོང་དེ་སྙིང་ཁུར་དུ་ཡོད་རེད་པས། ད་ལྟ་དེ་གི་བརྗོད་གཞི་དེ་ཡག་སྡུག་མ་བལྟས་པ་ཡིན་ན། གནས་སྟངས་དེ་རེད། དེ་ནས་འཛིན་སྐྱོང་གཉིས་ཁུར་བསྡད་མེད། སུས་སུས་ག་རེ་བྱེད་ཀྱི་འདུག་ཆ་ཚང་གཅིག་བོད་ནང་ལ་ཞིབ་འཇུག་བྱེད་མཁན་སུས་སུས་བྱེད་ཀྱི་འདུག་བཙན་བྱོལ་ནང་ལོགས་ལ་ཞིབ་འཇུག་བྱེད་མཁན་སུས་སུས་བྱེད་ཀྱི་འདུག་དེ་ཚོ་ང་ཚོ་ག་ཚོད་ཐུབ་ཐུབ་ཅིག་ལྟ་བྱས། ཨ་ནི་རྫི་གསང་པོ་བྱས་ནས་བསྡད་ཡོད་མ་གཏོགས་ཅིག་གི་འཛིན་སྐྱོང་གཉིས་ཁུར་ནས་རྩ་བ་ཉིད་ནས་བསྡད་མེད། ལས་འགན་འཁྱེར་དགོས་ཡ་དེ་སོ་སོའི་ས་མཚམས་ལ་མ་བརྒལ་བའི་ཐོག་ནས་ལས་འགན་འཁྱེར་དགོས་ཡ་དེ་ཏག་ཏག་བྱས་ནས་འཁྱེར་འགྲོ་བསྡད་ཡོད་ཟེར་ནས། དེ་ཅིག་ཞུ་ཡ་ཡིན། ཨ་ནི། ད་ངས་ཞུ་ཡ་དེ་ག་རེ་རེད། ད་རིང་སྐུ་ཡི་ཤོད་ཐེངས་གཅིག་ལ་ཡ་བཀའ་ལན་ཕེབས་དེ་ག་རེ་བྱས་རེད། གནད་འགག་མི་འདུག་དེ་ཅི་ལྟར་ཉམས་ཞིབ་པ་ཅིག་རེད་ཤག་ལ་རེད། ཁ་ཚོན་ཡག་སྡུག་ཧ་མ་གོ་ཟེར་ནས་གསུངས་པ་རེད། ད་རིང་དུས་ཚོད་དེ་ཡང་སྲིད་དེ་འདྲ་བའི་དེ་ཉམས་ཞིབ་པ་ཅིག་རེད། དེ་འདྲའི་དགོས་མཁོ་ཕལ་ཆེར་ཡོད་སྲིད་པ་རེད། སུད་སི་ལ་ད་ལོ་སྔ་མ་ལ་ཡ་བེང་ཡོད་ས་ལ་དེ་འདྲའི་དེ་འདྲའི་བྱས་པ་རི་བི་ར་བ་ཅིག་ཡང་ཡིན་ལ་མེད་ལ་ཅིག་གསུངས་ཡོང་གི་འདུག་བ། ང་ཚོ་འདི་ལ་སྐད་ཆ་མང་པོ་བཤད་སྙིང་བྲོ་གི་ཡོད་མ་རེད། ང་ཚོའི་གདན་ས་ཁག་ལ་མཚན་ཉིད་རིག་པ་ལ་བཤད་སྟངས་ཅིག་ཡོད་རེད། རྟ་ཟས་རྟ་ངན་དེ་ལ་ཁ་བཀག་ཐུབ་ཟེར་ཐུབ་ཟེར་འགྲོ་ན་ཨ་ནི་དེ་ལ་བུ་ཁྲིད་མཁན་མང་པོ་ཅིག་ལངས་ཡོང་གི་རེད། དེ་ནང་བཞིན་ལན་དེ་ཁོ་ཅིག་བག་ལན་བསྟན་སོང་། འདི་མ་འོངས་ད་ལྟ་སྲུང་བྱ་གི་ཐོག་ལ་ཡ་གཅིག་རྒྱག་བཞག་པ་ཡིན་ན་ང་ཚོ་ཆ་ཚང་ལ་གཅིག་མཚུངས་རེད་པ། ཁ་སང་ང་ལ་ཡ་ཡག་སྡུག་ཧ་མ་གོ་ཟེར་ནས་གསུངས་པ་རེད། ཚོགས་པ་དེ་ད་རིང་ཉམས་ཞིབ་པ་རེད། དེ་འདྲ་ལ་ཡ་ང་ཚོས་དེ་འདྲ་གཅིག་གསུངས་པ་ད་གནས་སྟངས་དེ་ག་ཆགས་འདུག་ཡོད། མཐའ་མ་དེ་ལ་བཀའ་གཏོང་ཐུབ་ཀྱི་མ་རེད་ཟེར་ནས་གསུངས་པ་རེད། དེ་ནས་གཉིས་པ་དེ་ཡག་སྡུག་ཧ་གོ་གི་མེད་ཟེར་ཡ་དེ་ད་ལྟ་ཁོ་ཚོས་ད་གིན་ངས་ཞུས་པ་ནང་བཞིན་ཁོ་ཚོའི་གི་རྗེས་ལ་མཇུག་འབྲས་དེ་ག་འདྲས་བྱུང་གི་ཡོད་མེད་ཧ་གོ་གི་མེད་དུས་ཙམ་པ་ལ་ཁ་སང་ཡིན་ནའི་ཡག་སྡུག་ཧ་གོ་གི་མེད་ཟེར་ཞུས་ཡོད། ད་རིང་ཡིན་ནའི་ཡག་སྡུག་ཧ་གོ་གི་མེད་ཟེར་ཞུས་ཡོད་མ་གཏོགས་བྱེད་ཀྱི་དེ་མ་རེད། ཨ་ནི་ཐུགས་ཞིབ་ཡག་པོ་གནང་གི་ཡིན་པ་ཡིན་ན། ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་ཡང་སྲིད་སྐོར་ལ་ཡ་ཅིག་ཞིབ་འཇུག་བྱེད་ཡ་དང་དེ་འདྲའི་གི་དྲ་རྒྱ་ནང་ལ་ཡོད་བསྡད་པ་དེ་འདྲ་ཡོད་རེད། དེ་ཚོ་གིས་ང་ཚོའི་གི་ད་ལྟ་ བོད་མི་སྤྱི་ཚོགས་ནང་ལ་ཡོད་པའི་གི་སྒྲིག་འཛུགས་ཡང་སྲིད་ཀྱི་སྐོར་ལ་ཡ་ཉམས་ཞིབ་བྱེད་ཀྱི་ཡིན་ཟེར་མཁན་དེ་ཚོ་ཡིན་པ་ཡིན་ནའི་ང་ཚོ་གང་ཡང་ཞུ་གི་མེད། འདི་མང་གཙོའི་གི་རང་དབང་གི་ཐོབ་ཐང་ཅིག་སྒང་ལ་བཞག་ཡོད་མ་གཏོགས་ཅིག་གི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་རྩད་གཅོད་བྱེད་ཡ་དང་ཡང་སྲིད་ངོས་འཛིན་བྱེད་ཡ་གི་བྱ་རིམ་དེ་ནང་ལ་སུ་གཅིག་གིས་ཐེ་བྱུས་བྱས་ཆོག་འགྲིག་གི་མ་རེད་ཟེར་ནས། དེ་རྒྱལ་བ་རིན་པོ་ཆེ་གིས་བཀོད་མངགས་གནང་བཞག་པ་དང་དེ་ཚོ་མ་གཏོགས་ཅིག་གིས་སུ་གཅིག་གིས་བྱས་ན་འགྲིག་གི་མ་རེད་ཟེར་ནས་དེ་ལངས་ཕྱོགས་བརྟན་པོ་ཡིན། ད་ད་ལྟ་དེ་ཞིབ་འཇུག་བྱེད་ཀྱི་ཡིན་ཟེར་མཁན་ཚོ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་རྩད་གཅོད་བྱེད་ཡ་གི་བྱ་རིམ་ནང་ལོགས་ལ་ཐེ་བྱུས་སུ་གཅིག་གིས་བྱེད་ཐུབ་ཀྱི་མ་རེད། དེ་ང་ཚོ་དབྱེ་བ་ཅིག་ཕྱེ་ཐུབ་དགོས་ཀྱི་རེད་མ་གཏོགས་ཅིག་གིས་ཨ་ནི་དེ་འདྲས་ལ་ཞིབ་འཇུག་བྱེད་ཀྱི་ཡོད་ལབ་པ་ཙམ་ཅིག་གིས་ཆོས་ཚོགས་རིམ་པས་ཀྱིས་ཐག་གཅོད་གནང་བཞག་པ་དང་ཨ་ནི་སྐུ་མདུན་བཀའ་གནང་བཞག་པ་དེ་ཚོ་ལ་ཡ་ཨ་ནི་འགལ་བ་ཆགས་ཀྱི་རེད་མ་རེད་ཟེར་ཡ་དེ་ཁོ་ཞིབ་འཇུག་ཅིག་མ་ཚར་བར་དུ་ཉམས་ཞིབ་མ་ཚར་བར་དུ་ཅིག་གིས་ང་ཚོ་ལབ་ཆོག་གི་མ་རེད། རྒྱལ་སྤྱིའི་གི་འགྲོ་སྟངས་དེ་ང་ཚོ་ཤེས་དགོས་ཀྱི་རེད་ཟེར་ནས་ངས་ཞུས་བསྡད་ཡོད། ང་ཚོ་སྐྱབས་བཅོལ་གྱི་སྒྲིག་འཛུགས་ཅིག་རེད། བཙན་བྱོལ་སྒྲིག་འཛུགས་ཅིག་རེད། ང་ཚོ་ལ་ཡང་ནུས་པ་ག་ཚོད་ཡོད་རེད། དབང་ཚད་ག་ཚོད་ཡོད་རེད། དེ་མཁྱེན་དགོས་ཀྱི་རེད་མ་གཏོགས་ཅིག་གིས་ང་ཚོས་བཀའ་བཏང་ཆོག་ཆོག་དང་ཨ་ནི་ཅིག་གི་བཀོད་པ་བཏང་ཆོག་ཆོག་དེ་འདྲའི་མེད་པ་དེ་མཁྱེན་དགོས་ཀྱི་རེད་པ། དེ་མཁྱེན་བྱས་འཛམ་གླིང་གི་འགྲོ་སྟངས་དང་མཐུན་ནས། ཨ་ནི་རྒྱལ་ཁབ་གཞན་པ་དེ་འདྲས་ཡིན་པ་ཡིན་ནའི་གནད་དོན་ཛ་དྲག་པོ་གལ་ཆེན་པོ་དེ་འདྲའི་སྒང་ལ་བློ་འདོན་ལྟེ་གནས་ཁང་དང་དེ་འདྲས་ཀྱི་ཉམས་ཞིབ་བྱེད་ཡག་གི་ལུགས་སྲོལ་དེ་ཡོད་པ་རེད། དེ་སུ་གཅིག་བཀག་ཐུབ་ཀྱི་ཡོད་མ་རེད། ཡིན་ནའི་འདི་གི་གྲུབ་འབྲས་དེ་གི་ཕན་ཐོགས་ཀྱི་འདུག་མི་འདུག་དེའི་སྐབས་དེ་ལ་ལན་རྒྱག་དགོས་ཡ་དང་དགག་པ་རྒྱག་དགོས་ཡ་ངོས་ལེན་བྱེད་དགོས་ཡ་དེའི་གནས་སྟངས་དེ་ཏན་ཏན་ཤར་སྲིད་པ་རེད། དེ་འདྲའི་ཤར་བ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་སྐབས་དེ་དུས་ཙམ་པ་བཀའ་ཤག་གིས་འགན་ཆ་ཚང་ཅིག་འཁྱེར་བྱས་ཨ་ནི་ང་ཚོས་བྱེད་ཀྱི་ཡིན་ཟེར་ནས། འདི་ཞུ་གི་ཡོད། མདོར་ན་གོང་ས་མཆོག་གི་ཡང་སྲིད་དེ་སྔ་མ་ནས་དེའི་བདག་དབང་དེ་སུ་ལ་སྲིད་སྐྱོང་ཡར་ལངས་ཚར་ཟེར་ཁ་ནི་དོགས་པ་ཐེབས་ས་ཡོད་རེད། གསར་འགྱུར་བརྒྱུད་ལམ་ཁག་ལ་འབྲི་སྟངས་ལ་དང་བདག་དབང་དེ་སུ་ལ་སྤྲད་དགོས་ཡོད་ན་བསམ་པའི་ད་དུང་ཡང་དོགས་པ་ཟ་སོང་ཟེར་ནས་ཞུ་ཡ་ཡིན། སོ་སོ་ལ་ཡོད་པའི་བདག་དབང་དེ་སོ་སོས་འགན་འཁུར་དགོས། མ་འོངས་པ་ལ་གོང་ས་མཆོག་གི་ཡང་སྲིད་ཀྱི་བདག་དབང་དེ་ང་རང་ཚོ་ཡོད་རེད་ད། དཔེ་མཚོན་གཅིག་ཞུས་པ་ཡིན་ན། ཞེ་དྲག་ལོ། དགའ་ལྡན་ཁྲི་པའི་གི་གནས་སྟངས་དེ་རུ་དགེ་ལུགས་པ་ལ་བདག་དབང་ཡོད་རེད། དེ་ནང་བཞིན་གོང་ས་མཆོག་གི་དེ་ང་ཚོ་ལ་ཡོད་རེད། འདི་ཚོང་རྫས་ཀྱི་ཅ་ལག་ནང་བཞིན་མ་རེད་བ། བཀའ་མོལ་གསུང་སྟངས་དེ་ཚོ་ལ་བལྟས་པ་ཡིན་ན་གོང་ས་མཆོག་གི་ཡང་སྲིད་དེ་ཡང་མ་འོངས་པ་ལ་ཉེན་ཁ་ཅིག་ལ་ཆགས་ས་རེད་བསམ་པའི་གི་དེ་ནན་པོ་བྱས་ནས་ཞུ་གི་ཡོད། སེམས་ཚོར་ཡོད། བདག་དབང་དེ་བོད་མི་རང་ལ་ཡོད་རེད་མ་གཏོགས་ཅིག་ད་ལྟ་ཡིན་པ་ཡིན་ནའི་ང་ཚོ་ད་ག་རང་ཞུ་དུས་1969་ནས་ཕྱིན་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་མ་འོངས་པའི་རྒྱལ་བ་སྐུ་ཕྲེང་15་པ་ཅིག་ཕེབས་དགོས་དང་མི་དགོས་ཟེར་དེ་བོད་མི་མང་གིས་ཐག་གཅོད་ཀྱི་རེད་གསུང་ཡ་དེ། དེ་ནང་ལ་རང་འཇགས་ལྷག་བསྡད་ཡོད་རེད། དེ་ལ་འགྱུར་བ་གང་ཡང་ཕྱིན་ཡོད་མ་རེད། དེའི་གི་དགོངས་པ་དང་མཐུན་པའི་གི་ང་ཚོ་ལས་གཞི་བང་སྒྲིག་དགོས་ཡ་དེ་ཚོ་བཀའ་ཤག་གིས་གོ་བསྡུར་བྱས། ད་ལྟ་བྱས་དང་བྱེད་བཞིན་པ་ཡིན། འབྱུང་འགྱུར་གྱི་ལོ་གཉིས་ནང་ལ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད། དེ་ཚོའི་ཐོག་ལ་གོ་བསྡུར་བྱས་དང་བྱེད་བཞིན་པ་ཡིན་ཞེས་ནས་འདི་ཞུ་གི་ཡོད། ད་དེ་དང་འབྲེལ་བའི་ཐོག་ནས་ཁ་སང་ངས་བཀའ་ཟུར་གྱི་སྐོར་ལ་ཡ། མིང་ཁ་ཚང་སྨོས་པ་རེད། བཀའ་ཟུར་བློ་བཟང་སྙན་གྲགས་སྐོར་ལ་ཡ། དེ་འདྲའི་བྱས་བཞག་ཟེར་དུས་ང་ལན་ག་རེ་བརྒྱབ་པ་རེད། ནང་དོན་ལྟ་དགོས་རེད་ལ། ངེད་ཀྱིས་ནང་དོན་ཡག་མེད་སྐད་ཆ་བཤད་དགོས་ཡོད་མ་རེད། གོང་ས་མཆོག་དང་འབྲེལ་བའི་ཅིག་ཡིན་ན་ནང་དོན་ཡག་དུས་ང་ཚོ་སྐད་ཆ་བཤད་དགོས་ཡོད་མ་རེད་ད། ཡང་སྲིད་ཐེ་གཏོགས་བྱེད་ཡ་དེ་འགྲིག་གི་མི་འདུག་ཟེར་དུས་ནང་དོན་ལ་ལྟ་ཟེར། ནང་དོན་ཁོ་རང་གིས་མཁྱེན་ཡོད་ཀྱི་རེད་བ། ཁོ་རང་གྲོགས་པོ་རེད། ང་ཚོའི་གལ་ཆེན། ད་དེ་འདྲའི་ལབ་ན་ལན་པ་ཨ་འདུག་ང་ཚོ། ལབ་མ་དགོས་ན་དྲན་དེ་རེད། ནང་དོན་ལ་ལྟ་ལ། ད་ད་རིང་བཀུར་འོས་སྤྱི་འཐུས་གཅིག་གིས་དྲི་བ་བཏང་པ་རེད། དེ་ལ་ལན་ག་རེ་བརྒྱབ་ནས་འགྲོ་རྣམ་པ་ཚོས་མཁྱེན་དགོས་ཀྱི་འདུག་ད། བཀའ་ཟུར་དེ་ཚོས་དྲངས་ཏེ་བྱེད་ཆོག་གི་རེད། སྨྲ་བརྗོད་རང་དབང་རེད་བ་ཟེར། སྲིད་སྐྱོང་གཅིག་གིས་སྨྲ་བརྗོད་རང་དབང་གི་གནས་ཚད་དེ་མ་འགྲོ་མ་དགོས་ན། ད་ང་ཚོ་ག་བ་ཆགས་སོང་། དེ་སྔོན་ལ་ལྟ་ཡོད་རེད་ད། སེ་འབྲས་གཅིག་གིས་བལྟས་པ་ཡིན་པ་ན་ཞྭ་སྒྲོལ་སྤྱི་འཐུས་ལ་ལན་རྒྱག་དུས་སྒང་ལ། བཀའ་ཟུར་རྣམ་པ་ཚོ་ལ་ཡང་སྨྲ་བརྗོད་རང་དབང་ཡོད་རེད་བ། སྨྲ་བརྗོད་རང་དབང་ཡོད་ཟེར་ནས་གོང་ས་མཆོག་གི་ཡང་སྲིད་སྐོར་ལ་ཐེ་གཏོགས་བྱས་དང་སྨྲ་བརྗོད་རང་དབང་ཡོད་ཟེར་ནས། ཨ་ནི་འཛིན་སྐྱོང་དང་གང་ག་སྐོར་ལ་དེ་བྱས་བསྡད་དེ་རེད་བ། འདི་སྨྲ་བརྗོད་རང་དབང་སྐད་ཆ་མ་རེད་བ། བཀའ་ཟུར་དང་འབྲེལ་བའི་ཐོག་ནས་ད་འདི་ལྷག་ང་གང་ཞུ་ཡས་མེད། ནང་དོན་གྱི་ཐོག་ལ་གཟིགས་དགོས་ཡ་དེ་གལ་ཆེན་པོ་རེད། སུས་ཀྱི་སྙན་ཞུ་ག་རེ་ཕུལ་གྱི་ཡོད་ན་དང་པོ་ནང་དོན་དེ་གཟིགས་དགོས་ཡ་གལ་ཆེན་པོ་རེད་བ། ནང་དོན་དེ་གཟིགས་ནི་ཨ་ནི་ཡང་སྲིད་རྩད་གཅོད་ལ་ཐེ་བྱུས་བྱེད་ཀྱི་འདུག་མི་འདུག་ཟེར་ཡ་དེ་འདུག་ཕྱིན་ཐག་གཅོད་ཡ་ཅིག་རེད་མ་གཏོགས། དེ་ཡིན་པའི་ཆ་ནས་ནང་དོན་དེ་ལ་གཟིགས་དགོས་ཡ་གལ་ཆེན་པོ་རེད་ཟེར་ནས་ཞུ་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་འདུག་ཟིན། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགུང་ལོ་113་བར་དུ་བཞུགས་ཀྱི་ཡིན་ཞེས་གསུངས་པ་ནང་བཞིན་བྱས་ནས། དོན་ཚན་དྲུག་ཕྱིར་བསྒྲགས་བྱས་པ་དེའི་ནང་ལོགས་ནས་དང་པོ་ད་ག་རང་འཁོད་བཞག་ཡོད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཞལ་བཞེས་གནང་བ་ནང་བཞིན་བྱས་ནས་དགུང་ལོ་རིང་པོ་བསྟེན་ཡག་གི། ང་ཚོའི་བཀའ་ཤག་གི་དུས་ཚོད་ལ་དེ་འདྲའི་གི་གནས་ཚུལ་ཅིག་ཡོང་ཡག་གི་རེ་བ་ཡང་རྒྱག་གི་མེད་ལ། དེ་འདྲའི་ཅིག་ཡོང་ཡག་གི་དོགས་པ་ཡང་གང་ཡང་མེད་ཟེར་ནས། དེ་ཞུ་གི་ཡོད། དེ་ཡིན་དུས་ཙམ་པ་ལ་ད་ལྟའི་བཀའ་ཤག་འདིའི་ངོས་ནས་སྐུའི་ཡང་སྲིད་དང་འབྲེལ་བ་དེ་ཚོ་ང་ཚོའི་གནད་འགག་ཆེན་པོ་དང་རྒྱ་ནག་གཞུང་ལ་ལན་ག་འདྲས་རྒྱག་དགོས་ཀྱི་ཡོད་མེད་དེ་ཚོ་ཚང་མ་གྲ་སྒྲིག་བྱས་ནས་བསྡད་བསྡད་ཡོད་མ་གཏོགས་ཅིག་གིས་ད་རིང་བཀའ་ཤག་འདི་གིས་སྐུའི་ཡང་སྲིད་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་ཉེན་ཁ་ཆེན་པོ་ཅིག་ནང་ལ་ཡང་བླུག་གི་ཡོད་པ་དང་དེའི་གནས་སྟངས་འདི་རྩ་བ་ཉིད་ནས་ཆགས་བསྡད་མེད་ཟེར་དེ་གསལ་པོ་བྱས་ནས་ཞུ་གི་ཡིན། དེ་བྱས་ཏེ་ང་ཚོའི་སྲིད་སྐྱོང་གི་རྒྱལ་སྤྱི་གི་ཁྲིམས་དང་རྒྱལ་སྤྱི་གི་སྨྲ་བརྗོད་རང་དབང་གི་གོ་དོན་དེ་ག་འདྲས་ཅིག་ལ་ཡང་གོ་བསྡད་ཡོད། ང་ཚོས་སྒྲ་བྱས་ནས་ཞུ་གི་ཡོད་མ། གནས་ཚད་དེ་མ་གཏོགས་མི་འདུག་བ། གཅིག་བྱས་ན་དྲི་བ་བཏང་མཁན་དེ་ཁ་བཀག་ཐུབ་ཟེར་རེད་ད། སྨྲ་བརྗོད་རང་དབང་རེད། སྨྲ་བརྗོད་རང་དབང་ཡིན་ཟེར་ནས་སང་ཉིན་ང་དང་གྲོགས་པོ་ཁ་ཤས་ཅིག་གིས་རྒྱལ་བ་རིན་པོ་ཆེ་ཡང་སྲིད་སྐོར་ལ་འདྲ་བྱས་ན་འགྲིག་རེད་པས། འཛིན་སྐྱོང་གིས་ཅིག་ལབ་ཟེར་ན་སྨྲ་བརྗོད་རང་དབང་ཡིན། དགའ་ལྡན་ཕོ་བྲང་གིས་བཀའ་ཅིག་ཕེབས་ཟེར་ན་སྨྲ་བརྗོད་རང་དབང་ཡིན་ཟེར་ན་འགྲིག་རེད་པས། ང་ཚོའི་སྲིད་སྐྱོང་གི་བཀའ་དེ་འདྲ་རེད་ད། རྒྱལ་བ་རིན་པོ་ཆེ་གིས་བཀའ་གནང་ཡོད་རེད་ད། ང་ཚོས་ཆ་ཚང་གི་དགོངས་པ་ཅིག་བཞེས་པ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་ག་རེ་གསུངས་ཡོད་རེད། དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་དེ་དགོས་དང་མ་དགོས་དེ་མཐའ་མ་བོད་མི་མང་གིས་ཐག་གཅོད་དགོས་རེད་ད་གསུངས་ཡོད། བོད་མི་མང་གིས་གལ་སྲིད་ཐག་གཅོད་ཀྱི་ལས་གཞི་ཅིག་བརྩམ་དགོས་ཀྱི་ཡོད་ན་བོད་མི་མང་གི་སྐུ་ཚབ་དེ་གྲོས་ཚོགས་རེད། ཆོལ་ཁ་ཆོས་བརྒྱུད་དང་བཅས་པའི་གཞིས་བྱེས་གཉིས་ཀྱི་སྐུ་ཚབ་དེ་གྲོས་ཚོགས་རེད། དེ་གི་ལག་པ་ག་དུས་འཆང་དགོས་ཀྱི་ཡོད་ན་སྒྲིག་འཛུགས་དང་འབྲེལ་བའི་ཐོག་ནས་ང་ཚོས་གྲོས་ཆོད་འཁུར་དགོས་ཀྱི་ཡོད། ལག་པ་འཆང་དགོས་ཀྱི་ཡོད་རེད་མ་གཏོགས་མགོ་བདེ་དྲན་འཕྲུལ་བྱེད་མཁན་གྱི། སྤྱི་ཚོགས་ཕུ་དཀྲུག་མདའ་དཀྲུག་བྱེད་མཁན་གྱི་བཀའ་ཟུར་རེ་ཟུང་ཅིག་གིས་བྱས་བསྡད་ཡ་དེ་བདག་དབང་སུ་ལ་སྤྲད་ཡ་རེད། ཞུ་མ་དགོས་ནའང་དྲན་འདིར་ད། མང་ཤོས་མཐོ་དམན་འདྲ་པོ་ཅིག་ལན་རྒྱག་འདུག་གི་འདུག་བ། རེད། ང་ཚོ་གནས་ཚད་དེ་མ་གཏོགས་མི་འདུག་བ་ཞེས་གསུང་གི་ཡོད་རེད། ད་གནས་ཚད་འདི་བློ་གཟུ་བོར་གནས་མཁན་ཅིག་གིས་གཟིགས་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས། ཨ་ནི་ང་ཚོ་གྲོས་ཚོགས་འདིའི་ནང་ལོགས་ལ་སོ་སོའི་གི་འདོད་ཕྱོགས་ཀྱི་བསམ་བློ་འཁྱེར་བྱས། འདི་འདོད་པ་མཐུན་པ་ཡིན་ན་གནས་ཚད་ཚད་དང་ལྡན་པ་ཡིན་པ། འདི་འདོད་པ་མ་མཐུན་པ་ཡིན་ན་གནས་ཚད་ཚད་དང་མ་ཡིན་པ་དབྱེ་ཞིབ་བྱེད་ཡག་གི་མཚམས་འདྲ་པོ་ཅིག་ག་འདྲས་ཆགས་ཀྱི་ཡོད་ན་ཟེར་ནས། དེ་རེད། དེ་ཡིན་དུས་ཙམ་པ་ལ་ཡང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ། ཨ་ནི་ད་ལྟ་བར་དུ་སྐུའི་ཡང་སྲིད་དང་འབྲེལ་བའི་གི་གསལ་བསྒྲགས་བསྐྱངས་པའི་ཡིག་ཆ། འདི་གའི་ཆ་ཚང་ལོགས་ལ་ང་ཚོ་བལྟས་བྱས་མ་འོངས་པ་གོམ་པ་ག་འདྲས་རྒྱབ་དགོས་ཀྱི་ཡོད་མེད། ཨ་ནི་ཉམས་ཞིབ་བྱེད་མཁན་ཚོས་ཀྱིས་ག་རེ་བྱེད་ཀྱི་འདུག་རྒྱ་ནག་ངོས་ནས་ག་རེ་བྱེད་ཀྱི་འདུག་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་ག་རེ་ཆགས་དགོས་ཀྱི་འདུག་དེ་གའི་ཆ་ཚང་སྒང་ལ་ཡང་བསམ་བློ་བཏང་བསྡད་ཡོད། སྤྱི་ཚོགས་དཀྲུག་དཀྲུག་བཏང་ཡག་གི་ཐབས་ཤེས་གང་ཡང་བྱེད་ཀྱི་མེད། འོ་འདི་གཅིག་དེ་འདྲས་བྱས་བྱས་ད་དོགས་གཞི་དེ་གའི་དེ་སེལ་ཡག་གི་རེ་བ་རྒྱབ་ཀྱི་ཡོད། ཡིན་པ་ཡིན་ནའི་ད་འགྲེལ་བཤད་ག་ཚོད་བརྒྱབ་པ་ཡིན་ནའི་ཡང་ཟུག་ཡ་མེད་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་དོགས་གཞི་མུ་མཐུད་ནས་ལྷག་ཡ་རེད། ཨ་ནི་དེ་ལ་ཡ་བཀའ་ཤག་གི་དམིགས་བསལ་གྱི་ཐབས་ཤེས་སྟོན་ཡ་དེ་འདྲས་གང་ཡང་མི་འདུག་ཟེར་ནས་དེ་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད། ད་ལྟའི་སྲིད་བྱུས་ལས་ཐོག་གི་༸གོང་ས་མཆོག་གི་ཡང་སྲིད་དང་འབྲེལ་བའི་ཐོག་ནས་སྤྱི་འཐུས་རྣམ་པ་ཚོ་གི་ཐུགས་འཚབ་འདྲ་པོ་ཅིག་གི་ཐོག་ནས་ཕར་དྲི་བ་དེ་གོ་འཇམ་པོ་ཅིག་དང་ཤིང་འཇམ་པོའི་ཐོག་ལ་འགྲོ་བ་ཡིན་པ་ནི་ཡང་ཕར་གཡུག་ཚུར་གཡུག་འགྲོ་སྟངས་ལ་བལྟས་པ་བཀའ་ལན་དེ་ལ་བལྟས་པ་ཡིན་ན་དོགས་པ་ཆེན་པོ་ཞེ་པོ་ཅིག་འདུག་དོགས་པ་ཟ་དེ་ངའི་ཐོབ་ཐང་རེད། ངའི་རང་དབང་རེད། དོགས་པ་དཔེ་ཆེན་པོ་འདུག་དེ་བྱེད་དུས་སྒང་ལ་རྒྱ་ཆེན་མང་ཚོགས་ཀྱི་ཐོག་ནས་༸གོང་ས་སྐུ་ཕྲེང་14་པ་ལ་ཡང་དད་པ་དམ་ཚིག་ཡོད་མཁན་ཆ་ཚང་གི་ཐོག་ནས་མ་འོངས་སྐུ་ཕྲེང་15་དང་འབྲེལ་བའི་ཐོག་ནས་བཀའ་ཤག་དང་བཀའ་ཟུར་ཁག་ཅིག་དང་། ཆ་ཚང་ལ་ཡང་དོགས་གཞི་ཅིག་མ་བྱས་པ་ཡིན་ན་འདི་འདྲའི་བཏང་པ་ཡིན་ན་སྐབས་གཅིག་ལ་ཡང་ང་ཚོ་གང་ག་མིག་ཆུ་ས་ལ་ཟག་ཡ་དུས་ཅིག་བཞག་ས་རེད་ད་ཟེར་ཏེ་ངས་དེ་མང་ཚོགས་ལ་འབོད་སྐུལ་ཡིན། ཐུགས་རྗེ་ཆེ། དོགས་པ་ཟ་ཆོག་གི་རེད། རྣམ་རྟོག་ཡོང་ཆོག་གི་རེད། མི་རེད། ཡིན་པ་ཡིན་ནའི་རྣམ་རྟོག་དང་དོགས་པ་འདི་ཚོ་ལ་ཡང་ཚད་ཅིག་མ་བཟུང་བ་འདྲ་བོ་ཕྱིན་པ་ཡིན་ན། ད་ལྟ་སྲིད་སྐྱོང་གི་སྤྱི་ཚོགས་ནང་ལ་སྐད་ཆ་བཤད་བཞག་པའི་གི་འཁྲུག་ཐེབས་ཀྱི་འདུག་ཟེར་ཡ་དེ་ཚོ་དང་། གྲོས་ཚོགས་འདིའི་ནང་ལོགས་ལ་བཀའ་མོལ་གསུངས་བཞག་པའི་གི་སྤྱི་ཚོགས་ནང་ལ་འཁྲུག་ག་ཚོད་ཐེབས་ཀྱི་ཡོད་མེད་དེ་ཚོ་གས་ཚང་མ་ལོག་དགོངས་པ་བཞེས་དགོས་ཀྱི་རེད། ང་ཚོ་སྲིད་སྐྱོང་ནས་བྱས་ནས་བཀའ་བློན་རྣམ་པ་ཚོ་དགོངས་པ་བཞེས་དགོས་ཀྱི་རེད། བཀུར་འོས་སྤྱི་འཐུས་རྣམ་པ་ཚོ་དགོངས་པ་བཞེས་དགོས་ཀྱི་རེད་མ་གཏོགས་ཅིག་གིས་ཨ་ནི་ཕྱོགས་གཅིག་གཅིག་པོ་སྒང་ལ་གཡུག་བསྡད་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་མ་རེད་ཟེར་ནས་དེ་ཞུ།